རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་རང་ཞབས་བརྟན་འགྲོ་གི་ཡོད། ད་དེ་རིང་ཡང་ང་རང་ཞབས་བརྟན་འགྲོ་གི་ཡོད། དེ་རིང་ང་ཚོ་ཞབས་བརྟན་འགྲོ་ས་དེ་དུས་ཐག་རིང་པོ་ཡོད་རེད། འདི་ནི་ཕར་གྲོང་སྡེ་ཨེ་ལ་ཡོད་དེ་འདྲ་རེད། དཔེ་ཐག་རིང་པོ་རེད། ཡིན་ན་ཡང་ལམ་ཁ་དཔེ་ཡག་པོ་ཡོད་རེད། ང་ཚོ་ཀོ་ལི་གྷལ་དོན་ལྡན་གླིང་གཞིས་ཆགས་ལ་ལམ་ཁ་དེ་དང་ལམ་ཁ་དཔེ་ཡག་པོ་ཡོད་རེད། ད་སྔ་མ་ཡིན་ན་ལམ་ཁ་འདི་འདྲ་ཡོད་མ་རེད། ད་ལྟ་ལམ་ཁ་འདི་ཡག་པོ་ཡོད། ད་དེ་རིང་ད་ཆར་པ་རྒྱག་ར་དཔེ་ས་ཆ་སྐྱིད་པོ་བྱས་ཤག་ཆར་པ་རྒྱག་ར་ཨ་འདྲའི་ས་ཆ་སྐྱིད་པོ་བྱས་ཤག་यार, आज बारिश गिरा के बहुत अच्छा व्यू है यार। इतना अच्छा है, इतना अच्छा है, हम तो बहुत दिल खुश होता है। आप लोग वीडियो को सब्सक्राइब करो, लाइक करो, शेयर करो। ད་ལྟ་དཔེ་སྐྱིད་པོ་འདུག་ས་ཆ། ང་ཚོ་ཡུལ་ལྗོངས་ཀྱི་སྟེང་གི་ར་དེ་རིང་ཡུལ་ལྗོངས་དེ་ཡུལ་སྐྱིད་པོ་རེད་ཤག་མ་ཡུལ་སྐྱིད་པོ། པུ་ར་ད་ལྟ་པུ་ར་རི་དེ་ཚོ་འདུག་གི་ན་ཆར་པ་རྒྱག་ཡིན་ཟེར་བ་ཡ། ཨང་ཆར་པ་རྒྱག་ནས་དེ། འདི་ནི་ཕར་འགྲོ་ན་གྲོང་སྡེ་ཨེ་དང་བི་ལ་ཡོད་ད། འདི་ནི་མར་འགྲོ་ན་དགོན་པ་ལ་རེད། རྫོགས་ཆེན་དགོན་པ། ཨོ་ས་ཆ་འདི་རེད་ད་ད། ང་ཚོ་དེ་རིང་ཞབས་བརྟན་འགྲོ་གི་ཡོད་ར། དེ་རིང་ཡང་ཞབས་བརྟན་འགྲོ་གི་ཡོད། ཨ་ནི་ད་དེ་རིང་གི་ད་ས་ཆ་སྐྱོ་ར་དཔེ་སྐྱིད་པོ་ཆགས་ཀྱང་ཆར་པ་རྒྱག་ནས་མ་ཆར་པ་ཡོད་སྐྱིད་པོ་འདུག་པ་ར། རི་ད་དུ་རི་དེ་ཚོ་རི་དེ་ཚོ་ཡོད་སྐྱིད་པོ་ཆགས་ཀྱང་དངོས་གནས་དྲང་གནས། ཨོ་ཡ་དེ་བཞིན་ནས་ཨོ་དེ་རིང་ང་བརྙན་ཐུང་བཟོ་ཡིན་པ། ཨ་ནི་ཚང་མ་གི་བརྙན་ཐུང་ལ་རྒྱབ་སྐྱོར་ཡག་པོ་བྱེད་རོགས་བྱེད། ཨ་ནི་ང་རང་སྦག་སྦག་ཐོག་ནས་འགྲོ་གི་རེད། ཉི་མ་རྟག་པར་ད། ཨོ་དེ་འདྲ་རེད། ད་ང་ཚོ་ཀོ་ལི་གྷལ་དོན་ལྡན་གླིང་ཀོ་ལི་གྷལ་གཞིས་ཆགས་ལ་ཕེབས་མ་མྱོང་མཁན་ན་ཀོ་ལི་གྷལ་གཞིས་ཆགས་དེ་ག་ནས་འདུག་ལྟ་ར། མ་འོངས་པ་ཕེབས་ན་དཔེ་སྐྱིད་པོ་ཡོད་རེད། ང་ཚོ་ཀོ་ལི་གྷལ་གཞིས་ཆགས། ཨོ་དེ་རེད། ཞོགས་པའི་སྔ་མོ་དེ་དེ་ལས་ཀྱང་སྐྱིད་པ་འདུག་ཞོགས་པའི་སྔ་མོ་དེ་ཡང་སྐྱིད་པོ་འདུག་ས་ཆ་དེ་འདྲའི་སྐྱིད་པོ་རི་དེ་འདྲའི་སྐྱིད་པོ། ཨ་ཡིན་ནོ་འོད་འདྲ་བོ། འོད་འདྲ་བོ་འདི་ད་པ། རི་ས་ཆ་དེ་ཡང་སྐྱིད་པོ་འདུག་ང་ཚོ་ཧོན་ཌ་ཨེག་ཊོ་125 སྦག་སྦག་ཡག་པོ་ཡོད་རེད། ད་བ་ཇུ་ཊུ་ཚོ་སླེབས་འདུག་བ་ཇུ་ཊུ་ཚོ་སླེབས་འདུག་ལེ། བ་ཇུ་ཊུ་ཚོ། ཨེ་བ་ཇུ་ཊུ་ཚོ་བ་སུ་ལ་འགྲོ། ལ་རུ་ར། ད་ང་ཚོ་ཞབས་བརྟན་ཚར་སོང་། ད་ང་ཚོ་འདི་ནས་ཡར་འགྲོ་དུས་ཡ། ནི་ཕ་གི་ནི་མོ་ཊ་འགྲོ་གི་སླེབས་འདུག་ནི་ད་ད་ལྟ་གི་ནི་ང་ཚོ་ད་ག་ཞབས་བརྟན་ཚར་རེད། ཞབས་བརྟན་ཚར་ནས་ད་འདི་འདྲ་བོ་ཡིན་ན་ཨོ་རི་པ་ལ་འགྲོ་ས་ལམ་ཁ་རེད་འདུག་རེད། ད་ཁོ་ར་ཇང་གལ་རེད་ཀྱི། ཇང་གལ་ཤིང་ནགས་རེད་ཀྱི། ད་འདི་ཡང་གླང་ཆེན་སླེབས་ཡ་ཉེན་ཁ་དེ་ཚོ་ཡོད་རེད། གླང་ཆེན་དེ་ཚོ་སླེབས་ཡ་ཉེན་ཁ། ད་ང་ད་ལྟ་ཨོ་རི་པ་ལ་ཅིག་འགྲོ་གི་ཡོད། ང་རང་ལ་ལས་ཀ་ཡོད་ཨ། ཨོ་རི་པ་ལ་སླེབས་ཡ་ཁ་སང་ངས་ཚང་མ་ལས་ཀ་དེ་གི་བྱེད་དགོས། ལས་ཀ་བྱེད་དགོས་རེད་ར། འོ་དེ་བཞིན་མོ་ཊ་འགྲོ་བའི་སྒུག་ཐུབ་ཀྱི་འགྲོ་སོང་། འོ་མོ་ཊ་དེ་ཚོ་ང་ལ་དཀའ་ལས་འདུག་མོ་ཊ་དེ་ཚོ་ང་ལ་ཡུ་ཊུབ་མ་བཟོ་ལབ་འདུག་ར་ཡ། དེ་འདྲ་ག་ཡོང་གི་ར་ད། འོ་དེ་འདྲ་རེད་ད། ད་ད་ད་ག་ལེ་འགྲོ་གི་ད་དཔེ་སྐྱིད་པོ། དམག་གི་ཡོད་སྐྱིད་པོ་འདུག་ད་ཁྱེད་ཚོ་ཆར་པ་དགོང་དག་ལྟ་བ་ཆར་པ་རྒྱག་ས་རེད་སོང་ས་ནོ་ཡོད་འདུག་ད་ལྟ་ད་རྒྱག་གི་མི་འདུག་གནམ་ད་ཡོད་ནག་པོ་ནག་པོ་འགྲོ་འདུག་ར། ང་ཚོ་ཀོ་ལི་གྷལ་གཞིས་ཆགས་ཀྱི་ད་བ་ཛར་ཡོད་ན་མིན་འདིར་ང་ཚོ་ཉོ་ཆ་རྒྱག་དགོས་ན་ཁ་ལག་ཟ་དགོས་ན་ག་རེ་བྱེད་དགོས་ན་ད་འདི་ལ་རེད། ཨ་ནི། ཧའི། ད་དགོང་དག་བོད་པ་དེ་ཚོ་དཔེ་མང་པོ་སླེབས་རེད། ཇ་བཏུང་ཨ། ཨ་ནི་ཁ་ལག་ཟ་ཡ།